བྲན་གཡོག་གི་གཤིས་ཀ་དེ་ལས་སླ་བོ་ཅིག་མ་རེད། ང་ཚོ་འགྲོ་བ་མིའི་རིགས་འདི་དབང་སྒྱུར་ལ་ཞེད་གི་ཡོད་མ་རེད། དབང་སྒྱུར་ལ་ངོ་རྒོལ་བྱེད་ཡ་གི་སྙིང་སྟོབས་དེ་མེད་པ་དེ་ཞེད་གི་ཡོད་རེད། རྒྱ་ནག་གཞུང་གིས་ག་རེ་བྱེད་གི་ཡོད་ལབ་ན། ང་ཚོ་ཆ་ཚང་ཧ་གོ། བོད་ནི་བཀས་བཀོད་རྒྱུད་འཛིན་ཞིང་བྲན་ལམ་ལུགས་ཀྱི་འོག་གི་ཆེས་ཀླ་ཀློ་ཆེས་མུན་ནག་ཆེས་རྗེས་ལུས་ཀྱི་སྤྱི་ཚོགས་ཅིག་རེད། དེ་ལ་ཀྲུང་གོ་གུང་ཁྲན་ཏང་གི་དབུ་ཁྲིད་མེད་པ་ཡིན་ན་ད་མི་རིགས་འདི་ལངས་རྒྱུ་ཡོད་མ་རེད་ཟེར་རྒྱ་ནག་གིས་དེ་བཤད་གི་དེ་རེད། ཐབས་སྐྱོ་བ་ཅིག་ལ་ང་ཚོ་འདི་ལ་བོད་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་ཟེར་ནི་གི་རྣམ་པ་ཚོ་གི་ཟེར་ན་རེད། ང་ཚོ་འདི་ནས་ཆེ་ཆེ་དྲག་དྲག་གི་ཨ་ནི་གི་འཇང་པ་ཁྱག་ཟིག་ཅིག་འགྲོ་ནི་དེ་ཚོ་གི་ད། རྒྱ་མིའི་སྟོབས་ཆེན་པོ་ཆགས་ཀྱི་ཡོད་རེད་ད། ད་རང་བཙན་ལོན་གི་མ་རེད་ད། དེ་ལས་ང་ཚོ་རྒྱ་མིའི་མཉམ་པོ་བསྡད་ན་ད་ཁེ་བཟང་ཡོད་རེད་ད། སྐད་ཆ་དེ་བཤད་ཡ། ད་བོད་ལ་དགོས་ཡ་དེ་སངས་རྒྱས་བསྟན་པ་རེད་ད། སངས་རྒྱས་བསྟན་པ་ཟེར་ཡ་འདི་ཡར་རྒྱས་ཕྱིན་པ་ཡིན་ན་ད་བོད་མི་རིགས་ཉམས་སོང་ན་ཤི་སོང་ན་ད་སྐྱོན་ཡོད་མ་རེད་ད་ཟེར་ཡ་འདྲ་བོ་དང་། ད་ལྷ་བླ་མ་གི་ལུང་བསྟན་ཞུས་བཞག་ནས་ཅི། ད་ང་ཚོ་མི་རིགས་ལ་རྦད་དེ་ཁྱོན་ཡོངས་ནས་ལེན་རྒྱུར་བྱེད་ཡ། ཆབ་སྲིད་ཀྱི་འཐབ་རྩོད་ཁྲོད་ནས་ཞེད་སྣང་ཚ་ཤོས་དེ་དེ་ཡིན། དེ་ཡིན་པ་སོང་ཙང་། ངས་ག་རེ་གསལ་བཤད་བྱེད་དགོས་ན་མ་འོངས་པ་ན། ང་དང་ངའི་འཛིན་སྐྱོང་གི་གཞུང་འདི་སླེབས་ཀྱི་ཉིན་མོ་ལ། བླུན་འགྱུར་དང་བྲན་གཡོག་གི་གཤིས་ཀ་དེ་བོད་ཀྱི་སྤྱི་ཚོགས་ནང་ན་མེད་པ་ཅིག་དེ་ཁྲིམས་སྲོལ་གྱི་བསྐྱར་ཞིབ་བྱེད་ཡ། ཤེས་རིག་གི་ཐོག་བསྐྱར་ཞིབ་བྱེད་ཡ། ང་ཚོ་སྤྱིར་བཏང་གི་མི་ཚང་སྒེར་སོ་སོ་དང་མིའི་གི་སྤྱི་ཚོགས་ནང་གི་བྱེད་སྒོ་རྣམ་གཞག་ཆ་ཚང་གི་ཐོག་བསྐྱར་ཞིབ་བྱས་ནས་ང་ཚོ་དེ་མེད་པ་ཅིག་བཟོ་དགོས། དེ་ངའི་དམ་བཅའ་ཞིག་ཡིན།